གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལེ་ཚན་ཨང་180་པ་དངོས་སུ་དབུ་འཛུགས་ཞུས་པ་དང་སྦྲགས། ལས་རིམ་འདིར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པོའི་འཚམས་འདྲི་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་7་དང་། ཕྱི་ལོ་2022་ལོའི་ཕྱི་ཟླ་6་པའི་ཚེས་6་རེས་གཟའ་ཟླ་བ་རེད། དེ་རིང་གི་གསར་འགྱུར་དང་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་བོད་ཀྱི་མ་འོངས་པའི་མི་རབས་གསར་པའི་མཁྱེན་རྟོགས་དང་ལོ་རྒྱུས་ཀྱི་ཟིན་ཐོ་ཙམ་གྱི་ཆེད་དུ། དུས་ཐོག་ཆར་པ་ལྟ་བུའི་རྩོམ་ཡིག་གཉིས་ངོ་སྤྲོད་བྱས་པ་ཞེས་པའི་རྩོམ་ཡིག་སྒྲོག་སྦྱང་གི་ལས་རིམ་ཞིག་གྲ་སྒྲིག་ཞུས་ཡོད། རྩོམ་ཡིག་དེ་གཉིས་དུས་ཐོག་ཆར་པ་ལྟ་བུ་ག་འདྲ་སེ་ཆགས་པ་རེད་ཟེར་ན། རྩོམ་ཡིག་དེ་གཉིས་ནས། བོད་པས་མ་འོངས་པའི་མི་རབས་གསར་པའི་དྲི་བ་གལ་ཆེན་གཉིས་དང་། ད་ལྟའི་ཆར་སྤྱི་ཚོགས་ནང་ངེས་པར་དུ་གསལ་པོ་ཆགས་དགོས་པའི་གནད་དོན་གལ་ཆེན་གཉིས་ཀྱི་ཐོག་ལ་རིམ་པས་གསལ་པོ་བཟོས་གནང་ཡོད་རེད། དྲི་བའམ་གནད་དོན་གལ་ཆེན་གཉིས་ནི། ད་ལྟའི་བོད་མི་བཙན་བྱོལ་བའི་སྤྱི་ཚོགས་ནང་གི་རྙོག་གླེང་དེའི་གི་གཞི་རྩ་ཆེ་རུ་འགྲོ་བའི་མ་རྩ་དེ་ག་པར་ཡོད་རེད། རྙོག་གླེང་དེའི་ནང་ཆ་ཤས་ལེན་མཁན་གྱི་དར་ནག་ཚོགས་པ་ཟེར་བ་དེ་ག་འདྲས་རེད་ཟེར་བ་དེ་གཉིས་རེད། གནད་དོན་དང་པོའམ་དྲི་བ་དང་པོ་དེ་གསལ་པོ་ཆགས་པའི་ཆེད་དུ། བོད་མི་མང་མདོ་སྟོད་སྤྱི་འཐུས་ལས་ཐོག་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་བྲིས་གནང་བ། གུས་བཀུར་ལས་ལག་ཆ་མ་བྱེད་ཅེས་པའི་རྩོམ་ཡིག་དེ་སྒྲོག་སྦྱང་ཞུ་རྒྱུ་དང་། གནད་དོན་གཉིས་པའམ་དྲི་བ་གཉིས་པ་གསལ་པོ་ཆགས་པའི་ཆེད་དུ། བོད་ཀྱི་མང་གཙོ་ཉམས་པ་སླར་གསོ་ཚོགས་པའི་དབུས་སྤྱི་ཁྱབ་ཚོགས་གཙོ་དང་། བོད་མདོ་སྨད་ཀྱི་དབྱིན་བོད་སྐད་ཡིག་གཉིས་ལྡན་གྱི་ལོ་ཙཱ་བ་དང་རྩོམ་པ་པོ་ཨ་ནུ་ཐང་བསོད་ནམས་ལགས་ཀྱིས་ཉེ་ཆར་རྩོམ་འབྲི་གནང་བ། བོད་ཀྱི་དར་ནག་ཚོགས་པའི་བྱུང་རབས་ཞེས་པའི་རྩོམ་ཡིག་དེ་མུ་མཐུད་སྒྲོག་སྦྱང་ཞུ་གི་ཡིན། གཤམ་ལ་རིམ་པས་གསན་གཟིགས་གནང་རོགས། རྩོམ་ཡིག་སྒྲོག་སྦྱང་། རྩོམ་ཡིག་དང་པོའི་འགོ་བརྗོད་ལ་གུས་བཀུར་ལས་ལག་ཆ་མ་བྱེད་ཅེས་བྲིས་བཞག་ད་ལྟའི་ཆར་བོད་ཕྱི་ནང་གཉིས་སུ་ཆིག་སྒྲིལ་གྱི་གཞི་རྩ་དང་རེ་བའི་མིག་འབུར་གཏོད་ས་ཉག་གཅིག་ཡོད་པ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་དང་། གནད་དོན་ཆེ་ཆུང་ག་འདྲ་ཞིག་བྱུང་ཡང་༸གོང་ས་མཆོག་གི་ཞལ་ནས་སྤྱི་ཚོགས་ནང་ལམ་སྟོན་ཁ་གསལ་ཞིག་གནང་པའི་སྐབས་སུ་ཐག་གཅོད་མི་ཐུབ་པ་ཞིག་གཏན་ནས་མེད་ཅེས་བརྗོད་ཆོག་དེ་ནི་བོད་རིགས་སྤྱི་དང་བཙན་བྱོལ་བོད་མིའི་བསོད་ནམས་སུ་ངོས་འཛིན་བྱེད་ཆོག་གོང་ས་མཆོག་དགུང་གནས་བབ་ཀྱི་སྐུ་ངལ་གསོ་དགོས་པས། གནད་དོན་ཙག་ཙིག་རིགས་ཚང་མ་བརྙན་ཟུམ་པོ་ཤུལ་ལོག་བཟོས་པ་ཞིག་མིན་ཡང་། བཙན་བྱོལ་བོད་པའི་སྤྱི་ཚོགས་ནང་འཐབ་རྩོད་ཀྱི་ཁ་ཕྱོགས་ལ་འགྱུར་བ་ཆེན་པོ་ཞིག་འགྲོ་བཞིན་པ་དང་། ནང་ཁུལ་གྱི་མཐུན་ལམ་ལ་ཡང་ཉམས་ཆག་ཆེན་པོ་ཞིག་འགྲོ་བཞིན་པ་ནི་ཕྱོགས་ཡོངས་ནས་སེམས་འཚབ་ཀྱི་གནས་སྟངས་ཤིག་ཏུ་གྱུར་ཡོད། སྐབས་འདིར་༸གོང་ས་མཆོག་གིས་གནས་ཚུལ་ཕྱོགས་ཡོངས་ལ་གཟིགས་ནས་བཀའ་སློབ་ནན་པོ་ཞིག་གནང་ན་ཞི་འཇམ་དུ་འགྱུར་ངེས་སྙམ། འོན་ཀྱང་༸གོང་ས་མཆོག་གི་ཉེ་འཁོར་དུ་བཞུགས་པའི་ཞབས་ཞུ་བ་རྣམས་ཀྱིས་དགའ་ཉེ་ཕྱོགས་ལྷུང་དང་རང་ཉིད་ཀྱི་ཕྱོགས་གཏོགས་ཁོ་ནའི་གནས་ཚུལ་འབའ་ཞིག་ཞུ་བཞིན་པའི་རྣམ་པ་ཞིག་ཡོད་པའི་ལྟ་ཚུལ་འཛིན་མཁན་ཡང་གང་མང་ཡོད། རེ་ཟུང་གིས་༸གོང་ས་མཆོག་ཐམས་ཅད་མཁྱེན་པ་ཡིན་པའི་གནས་ཚུལ་དེ་ལྟ་བུ་མི་མཁྱེན་པ་ཡོད་མི་སྲིད་ཅེས་ཟུར་ཟ་ལྟ་བུ་བརྗོད་མཁན་ཡོད་ཀྱང་། དོན་དུ་ཐམས་ཅད་མཁྱེན་པ་ཞེས་པ་དེ་ཡང་། ཤེས་བྱའི་དེ་ཉིད་མཁྱེན་པའི་ཐམས་ཅད་མཁྱེན་པ་དང་། དགོས་པའི་དེ་ཉིད་མཁྱེན་པའི་ཐམས་ཅད་མཁྱེན་པ་ཞེས་དབྱེ་བ་འབྱེད་སྟངས་མང་པོ་ཡོད་ཀྱང་འདིར་སྐབས་སུ་མ་བབས་པས་མི་སྤྲོ། གང་ལྟར། ལྷ་གཉན་དཀར་གྱི་འགྲམ་དུ་འདྲེ་སྣ་ནག་ཅེས་པ་ལྟར་ཁོར་ཡུག་ལ་བརྟེན་ནས་གནས་ཚུལ་མང་པོ་ཡོང་གི་ཡོད་པ་ནི་བླ་མ་དང་དཔོན་པོ་ཕལ་ཆེ་བའི་འགྲོ་སྟངས་སུ་གྱུར་ཡོད་པ་ནི་སྔོན་མ་༸གོང་ས་མཆོག་གིས་ཐད་བསྐོས་སྤྱི་འཐུས་མི་དགོས་པ་གནང་རྒྱུའི་སྐོར་གྲོས་ཚོགས་སུ་གསུང་འཕྲིན་ཞིག་བསྩལ་བའི་ནང་གསལ་པོ་འཁོད་ཡོད། བོད་མི་ནང་ཕན་ཚུན་བར་ལྟ་ཚུལ་མཐུན་དང་མི་མཐུན། སྣང་བར་འགྲོ་དང་མི་འགྲོ་སྣ་ཚོགས་ཤིག་ཡོད་སྲིད་ཀྱང་༸གོང་ས་མཆོག་ནི་བོད་སྤྱི་པའི་གཙུག་གི་ནོར་བུ་ཁོ་ན་ཡིན་པ་ལ་ཡིན་པར་ཤེས་པའི་ངེས་ཤེས་དེ་ཚང་མའི་སེམས་ལ་གསལ་པོ་ཡོད། ད་ལྟའི་དུས་ཚོད་འདིར་༸གོང་ས་མཆོག་ལ་ཐག་ཉེ་པོ་ཡིན་པ་དང་ཐུགས་མཉེས་པོ་ཡིན་པའི་རྣམ་འགྱུར་དུས་རྒྱུན་སྟོན་མཁན་རྣམས་ཀྱིས་རང་ཉིད་ཀྱི་སྣང་བར་མི་འགྲོ་བའི་མི་དེ་ཚོ་༸གོང་ས་མཆོག་ལ་དད་གུས་མེད་མཁན་དང་སྐུར་འདེབས་བྱེད་མཁན་ཡིན་ཚུལ་འབའ་ཞིག་སྒྲོག་བཞིན་པ་ནི། ༸གོང་ས་མཆོག་ལ་སྐུར་འདེབས་ཞུ་མཁན་རེ་ཟུང་ཡོད་པ་ལས་ཀྱང་དོན་གྱིས་༸གོང་ས་མཆོག་ལ་མཚན་སྨོད་དུ་འགྲོ་བའི་ཉེན་ཁ་ཆེ་བ་ལྟ་བུ་གྱུར་ཡོད་ཅིང་། དེ་དག་གིས་རང་ཉིད་དང་ལྟ་ཚུལ་མི་མཐུན་པ་དག་༸གོང་ས་མཆོག་གི་ཁ་གཏད་དུ་སྒྲུབ་གང་ཐུབ་བྱེད་བཞིན་ཡོད། སྤྱི་ཚོགས་ནང་བསམ་ཚུལ་མི་མཐུན་པ་ཅུང་ཙམ་ཡོད་པ་དེ་ནི་༸གོང་ས་མཆོག་གིས་མང་གཙོ་གསོལ་རས་སུ་བསྩལ་བའི་དགེ་མཚན་ཞིག་ཏུ་ངོས་འཛིན་བྱས་ཀྱང་མི་ཆོག་པ་མེད་སྙམ། བོད་མི་ཡོངས་རྫོགས་ཀྱིས་༸གོང་ས་མཆོག་ཚེ་འདི་ཕྱི་གཉིས་ཀྱི་མགོན་སྐྱབས་ཡིན་པར་ངོས་འཛིན་གྱིས་གཙུག་ཏུ་བཀུར་དགོས་པ་ལས། ༸གོང་ས་མཆོག་རང་ཉིད་ཀྱི་ལག་ཆ་རུ་ངོས་འཛིན་གྱིས་རང་ཉིད་མི་དགའ་ས་ཚང་མར་༸གོང་ས་མཆོག་ཀྱང་ཐུགས་མཉེས་པོ་མེད་ཚུལ་གྱི་ལྟ་ཚུལ་ཕྱོགས་ཡོངས་ནས་བསྐྲུན་ཐབས་བྱས་པ་ནི། བོད་དོན་འཐབ་རྩོད་དང་བོད་མི་ཆིག་སྒྲིལ་མི་ཡོང་བའི་རྐྱེན་རྩ་གཙོ་བོར་གྱུར་ཡོད། དེར་བརྟེན་ད་ལྟའི་ཆར་བཙན་བྱོལ་སྤྱི་ཚོགས་ནང་༸གོང་ས་མཆོག་སྤྱི་པའི་གཙུག་ནོར་ཡིན་པ་དེ་ཚང་མས་ཤེས་རྟོགས་དགོས་པ་མ་ཟད། དེ་ལྟར་མིན་པའི་ལྟ་ཚུལ་བསྐྲུན་མཁན་དག་ནི་ཆོས་འཇིག་རྟེན་གང་ཐད་ནས་མ་རབས་ཐ་ཤལ་ཞིག་ཏུ་ངོས་འཛིན་བྱེད་དགོས། ད་ལྟ་བོད་དོན་འཐབ་རྩོད་ཀྱི་དབུ་རྔ་ཙམ་ཞིག་ལྷག་ཡོད་པ་དེ་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡོད་པ་དང་། མ་འོངས་པར་ཡང་བོད་དོན་འཐབ་རྩོད་དེ་ བོད་མི་རིགས་ཀྱི་སེམས་ནང་དུ་གནས་དང་མི་གནས་དེ་ཡང་༸གོང་ས་མཆོག་འབའ་ཞིག་ལ་བརྟེན་ནས་འབྱུང་ངེས་རེད། མདོར་ན། ཞབས་ཞུ་སྒྲུབ་མཁན་དང་བརྟན་བཞུགས་འབུལ་བ་སོགས་ཆོས་ཕྱོགས་ཀྱི་བྱ་བ་ཚང་མར་རང་ཉིད་ལ་དཔག་པའི་དགེ་བ་ཡོད་ལ། ཕྱོགས་གཅིག་ནས་བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་སྡུག་གཟུགས་བརྙན་ཆེ་ཆུང་བརྗེད་མི་འགྲོ་ཞེས་གསུངས་པ་བཞིན། ཆོས་ཕྱོགས་ཀྱི་བྱ་བ་ཚང་མ་ཀུན་སློང་འབའ་ཞིག་ལ་རག་ལས་ཡོད་པས། ཕྱིའི་རྣམ་པ་ཁོ་ན་ལ་བརྟེན་ནས་བྱིན་རླབས་དང་གྲུབ་འབྲས་ཆེ་བའི་ངེས་པའང་མཐའ་གཅིག་ཏུ་མེད་ངེས་རེད། ༸གོང་ས་མཆོག་ལ་ཞབས་འདེགས་ཞུ་བ་དང་དགོངས་གཞི་སྒྲུབ་པ། ལམ་སྟོན་བཀའ་སློབ་དག་ཉམས་སུ་ལེན་པ་སོགས་གང་ཡིན་ཡང་། དེ་དག་ཚང་མ་གཞན་ཞིག་ཕམ་པར་རྒྱག་བྱེད་དང་རང་ཉིད་ཀྱི་ཁེ་ཕན་ཁོ་ནའི་ཆེད་ཡིན་ན། ཆོས་ཕྱོགས་ནས་མི་དགེ་བ་དང་འཇིག་རྟེན་ཕྱོགས་ནས་བོད་དོན་འཐབ་རྩོད་དང་མི་རིགས་ལ་གནོད་པ་འབའ་ཞིག་ལས་མེད་པས། ༸གོང་ས་མཆོག་གི་ཉེ་འཁོར་དུ་བཞུགས་པའི་ཞབས་ཞུ་བ་དང་དུས་རྒྱུན་འབྲེལ་འདྲིས་ཟབ་པ་དག་གིས་གུས་བཀུར་ཞུ་བ་ལས་ལག་ཆ་མ་བྱེད་རོགས་ཅེས་ཞུ་འདོད་བྱུང་། རྩོམ་ཡིག་གཉིས་པའི་འགོ་བརྗོད་ལ་བོད་ཀྱི་དར་ནག་ཚོགས་པའི་བྱུང་རིམ་ཞེས་བྲིས་བཞག་བོད་ཀྱི་དར་ནག་ཚོགས་པའི་བྱུང་རིམ། བོད་ཀྱི་དར་ནག་ཚོགས་པ་དང་ཨ་རིའི་ཨན་ཊི་ཧྥ་གཉིས་འདྲ་པོ་ཡོད། བོད་ཀྱི་དར་ནག་ཚོགས་པ་ནི་ཕྱི་ལོ་1980་ནང་དུ་ཨ་མདོ་རེབ་གོང་བ་ཨ་ལགས་འཇིགས་མེད་དང་། བལ་ཡུལ་གྱི་རིན་ཆེན་དར་ལོ་སོགས་ཀྱིས་སྔོན་ཐོན་གཙོ་འགན་བྱས་པ་ནས། པཎ་ཆེན་སྐུ་ཕྲེང་10པ་མཆོག་བལ་ཡུལ་ལ་གཟིགས་སྐོར་དུ་ཕེབས་སྐབས་སུ་དར་ནག་འཕྱར་ཏེ་ངོ་རྒོལ་བྱས་པ་དེ་ནས་འགོ་བཙུགས་པ་ཞིག་ཡིན་ལ། ཁོ་ཚོས་པཎ་ཆེན་རིན་པོ་ཆེ་ལ་ངོ་རྒོལ་བྱེད་དགོས་དོན་ནི་པཎ་ཆེན་རིན་པོ་ཆེས་བོད་པ་བཙོང་གི་འདུག་ཟེར་ནས་ངོ་རྒོལ་བྱས་ཡོད་ཀྱང་། དོན་དངོས་སུ་ཁོ་ཚོས་པཎ་ཆེན་རིན་པོ་ཆེ་ལ་བོད་ཀྱི་བདག་པོ་ནི་ཁོ་ཚོ་ཡིན་པ་ལས་ཁྱེད་རང་མ་རེད་ཟེར་བའི་བརྡ་རེད། ལྷག་པར་དུ་བོད་ཀྱི་སྤྱི་ཚོགས་ནང་དུ་ང་ཚོ་དང་ལྟ་བ་མཐུན་མཁན་ཞིག་ལས་གཞན་ཡོང་ས་མེད་ཅིང་། གལ་སྲིད་ཡོང་པ་ཡིན་ན་དེ་ལ་ལམ་ཁ་མེད་ཟེར་བའི་དོན་རེད། འོན་ཀྱང་ཁོ་ཚོས་སྐབས་དེར་ཁ་གཡར་ས་གཙོ་བོ་ནི། ཕྱི་ལོ་1950ཐམ་པ་ལོ་འགོར་པཎ་ཆེན་རིན་པོ་ཆེས་གུང་ཁྲན་ཏང་ལ་རོགས་པ་བྱས་ཏེ་རྒྱ་དམག་བོད་དུ་ཁྲིད་ཡོང་སོང་ཟེར་བ་དེ་རེད། དར་ནག་འཕྱར་ཏེ་པཎ་ཆེན་རིན་པོ་ཆེ་ལ་ངོ་རྒོལ་བྱས་ཡོད། དེ་ནི་བོད་ཀྱི་དར་ནག་གི་བྱུང་རིམ་དང་པོ་དེ་རེད། འོན་ཀྱང་ཨ་ལགས་འཇིགས་མེད་དང་རིན་ཆེན་དར་ལོ་གཉིས་ཀས་པཎ་ཆེན་རིན་པོ་ཆེ་ལ་བལ་ཡུལ་གྱི་ནང་དུ་དར་ནག་གི་ངོ་རྒོལ་བྱེད་མཁན་གྱི་རྒྱབ་ཏུ་ཁོ་གཉིས་མེད་ཟེར་ནས་ངོས་ལེན་བྱེད་ཀྱི་མེད་ཀྱང་། གང་ལྟར་བོད་ཀྱི་དར་ནག་པས་དར་ནག་འཕྱར་ཏེ་པཎ་ཆེན་རིན་པོ་ཆེ་ལ་ངོ་རྒོལ་བྱས་པ་དེ་བདེན་པ་རེད་ལ། འཕྱར་མཁན་གྱི་གྲས་སུ་འཕན་པོ་རྒྱལ་མཚན་ཡང་ཡོད་པར་གྲགས། བོད་ཀྱི་དར་ནག་ཚོགས་པའི་བྱུང་རིམ་གཉིས་པ་ནི་ཕྱི་ལོ་2017དང་ཕྱི་ལོ་2018ལོ་ཡིན་ལ། ཁོ་ཚོས་སྐབས་དེར་ཨ་རིའི་མང་གཙོ་ཚོགས་པའི་རྒྱབ་སྐྱོར་བ་དམར་ཕྱོགས་ཨན་ཊི་ཧྥ་ཡི་ལྟ་བ་དང་བྱེད་ཐབས་བེད་སྤྱོད་བཏང་ནས་སྤེན་ཚེ་དང་ཟམ་གདོང་བླ་རྒན་ལ་རྒྱབ་སྐྱོར་བྱས་ཏེ། ཟུར་པ་ཚོས་ཆབ་སྲིད་ཀྱི་དབང་ཆ་སླར་གསོ་བྱེད་ཆེད་དང་། མུ་མཐུད་ནས་དབང་ཆ་འཛིན་པའི་ཆེད་དུ་དར་ནག་གནམ་ལ་འཕྱར་ནས་ལས་འགུལ་སྤེལ་ཡོད། ལས་འགུལ་དེ་སྤེལ་སྐབས། ཨན་ཊི་ཧྥ་ནང་བཞིན་དར་ནག་འཕྱར་ཞིང་རྩུབ་སྤྱོད་ངོམ་ནས་ཀརྨ་བཀའ་བརྒྱུད་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་ནས་གནས་ཆུང་ལ་ཁ་བཏང་སོང་ཟེར་ནས་ཁོ་ལ་ངོ་རྒོལ་བྱས་ཡོད་ལ། ཕྱི་ལོ་2017ལོར་བོད་གཞུང་གིས་སྤེན་ཚེས་ཨ་རིའི་དོན་གཅོད་ནས་འཕོ་འགྱུར་བཏང་རྗེས། སྲིད་སྐྱོང་དང་བཀའ་ཤག་ལ་ངོ་རྒོལ་སྣ་ཚོགས་བྱས་ཡོད། ཐ་ན་སྐབས་དེའི་སྲིད་སྐྱོང་བློ་སེང་ལ་ཉེས་པ་འགེལ་ཆེད་དུ་བློ་སེང་དང་ཨ་རིའི་དོན་གཅོད་སྐལ་རྡོར་གཉིས་ཀྱིས་ཨ་རིའི་རྒྱལ་སའི་དོན་གཅོད་གསར་པའི་ཡིག་ཚང་ནང་སྐུ་མདུན་གྱི་སྐུ་པར་མར་ལ་ཕབ་སོང་། དེའི་ཚབ་ཏུ་བློ་སེང་གི་སྐུ་པར་ཡར་ལ་བསྒྲོན་སོང་ཟེར། དོན་དངོས་བློ་སེང་བཀའ་ཤག་གིས་ཝ་ཤིང་ཊོན་གྱི་དོན་གཅོད་ཀྱི་ཁང་པ་གསར་དུ་ཉོས་པ་ཞིག་ཡིན་པས། དེའི་གྱང་ངོས་སུ་དང་པོ་ནས་སྐུ་མདུན་གྱི་སྐུ་པར་ཞིག་མེད་པ་ཟུར་བལྟས་ལེབ་མཐོང་རེད། དེ་ལྟ་བུའི་རྫུན་འུར་བཤད་བྱས་ནས་བོད་མི་མང་ལ་མགོ་སྐོར་བཏང་ཡོད། གནས་ཚུལ་དེ་རྫུན་མ་ཡིན་ཡང་སྤེན་ཚེའི་རྒྱབ་སྐྱོར་བ་ཚོས་ཤེས་བཞིན་དུ་རྫུན་གཏམ་དེ་ཕྱི་ལོ་2021ལོར་མུ་མཐུད་དུ་བེད་སྤྱོད་བཏང་ནས། སྤེན་ཚེས་སྲིད་སྐྱོང་གི་འོས་བསྡུའི་འགྲན་ཡ་སྐལ་རྡོར་ལ་ཉེས་འགེལ་བྱས་ཏེ་སྤེན་ཚེ་ལ་སྲིད་སྐྱོང་གི་འོས་བསྡུའི་རྒྱལ་ཁ་ཐོབ་ཐབས་བྱས་ཡོད། སྤེན་ཚེའི་རྒྱབ་སྐྱོར་བ་ཚོས་འདས་པའི་ལོ་ལྔ་དྲུག་གི་ནང་དུ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་དུ་ཨ་རིའི་ཨན་ཊི་ཧྥ་ཡི་རྩུབ་སྤྱོད་དང་རང་ཉིད་དང་ཆབ་སྲིད་ཀྱི་བསམ་ཚུལ་མི་མཐུན་མཁན་ཚང་མ་དུག་ཏུ་བརྩིས་ནས་རྩ་མེད་གཏོང་བ། དབྱིན་སྐད་དུ་Cancel Culture། རིག་གཞུང་སྐྲན་ནད་ལག་ལེན་བསྟར་ནས་བོད་པའི་ནང་དུ་ཁོ་ཚོ་དང་བསམ་ཚུལ་མི་མཐུན་མཁན་ལ་བཟོད་སྒོམ་སྤུ་ཙམ་མེད་པར་རང་ཉིད་ཀྱི་ཉེས་འགེལ་དང་གཞན་ལ་འཇིགས་སྐུལ། འཁྱོག་བཤད་ཀྱི་ཞྭ་མོ་སྣ་ཚོགས་གཡོགས་ཏེ་ནག་པོ་བཟོས་པར་བརྟེན། མང་པོ་ཞིག་དེ་ལ་སྐྲག་ནས་ཁ་གྲག་མི་ཕོད་པར་གྱུར་ཡོད། ལྷག་པར་དུ་བོད་པའི་སྤྱི་ཚོགས་ལ་དྲང་བདེན་དང་གནས་ལུགས་འགྲོ་ས་མེད་པར་རྫུན་གཏམ་དང་འཁྱོག་བཤད་ཀྱི་སྤྱི་ཚོགས་ཤིག་བསྐྲུན་ཏེ་རུལ་སུངས་སུ་གྱུར་ཡོད། རུལ་སུངས་ཀྱི་ཁྲོད་དུ་དར་ནག་ཚོགས་པས་ཁྲིམས་ཞིབ་ཁང་དང་གྲོས་ཚོགས་ལ་བཙན་འཛུལ་བྱེད་མཁན་གྱི་ཁྲིམས་ཞིབ་པའི་ཇག་པ་གསུམ་ལ་རྒྱབ་སྐྱོར་བྱས་ཡོད། དེ་ལ་བརྟེན་ནས་མི་མང་རང་བཞིན་གྱིས་ཡར་ལངས་བྱས་ཏེ་དེའི་རིགས་ལ་ཁ་གཏད་གཅོག་མཁན་བོད་ཀྱི་མང་ཚོགས་མཉམ་པ་སླར་གསོ་ཚོགས་པ་གསར་འཛུགས་བྱས་ཡོད། གལ་ཏེ་མང་ཚོགས་མཉམ་པ་སླར་གསོ་བྱེད་མཁན་ཞིག་མེད་ན། དར་ནག་གིས་བོད་ཀྱི་མང་ཚོགས་རྩ་མེད་གཏོང་རྒྱུ། རྫུན་མ་དང་ཚུལ་འཆོས་རུལ་སུངས་ལྡན་པའི་རྩ་འཛུགས་ཤིག་བསྐྲུན་ནས་བོད་མི་རིགས་རྩ་མེད་དུ་གཏོང་བའི་ཉེན་ཁ་ཡོད། དར་ནག་གི་གཏེ་པོའམ་ མགྲིན་ཚབ་པ་གཙོ་བོ་ངོ་སྤྲོད། དག་སྣང་ཚོགས་པའི་ཐོག་མའི་སྐབས་ཀྱི་དག་སྣང་གི་སྟེགས་བུ་ངོ་སྤྲོད་ཞུས་ཟིན་པ་ལྟར། ཕྱི་ལོ་2011གི་རྗེས་ཀྱི་དག་སྣང་གི་སྟེགས་བུ་ནི། རྒྱ་གར་ནས་སྐྱེས་པའི་ཨ་མདོ་བ་འཕྲིན་ལས་སྐལ་བཟང་དང་། ཨ་མདོ་བ་ཐུབ་བསྟན་ཐོགས་མེད། ཨ་མདོ་བ་ལྷག་བསམ། དབུས་གཙང་བ་མི་ལ་རང་བཙན་བཅས་ཡིན་ལ། ཁོང་ཚོ་བཞི་ནི་རྒྱ་གར་ནས་སྐྱེས་པའི་བོད་མི་ཡིན། ཁོ་ཚོ་ལ་བོད་ཀྱི་སྤྱི་ཚོགས་སུ་ཆབ་སྲིད་ཀྱི་གོ་གནས་དང་དངུལ་དངོས་ལས་ཅི་ཡང་བསམ་རྒྱུ་མེད་པས། ཁོ་ཚོས་རང་ལ་ཆབ་སྲིད་ཀྱི་གོ་གནས་ཐོབ་ཆེད་དང་རྒྱུ་ནོར་རག་ཆེད་དུ་ཨ་རིའི་ཨན་ཊི་ཧྥ་ལ་མིག་དཔེ་བལྟས་ནས། བློ་བཟང་སེང་གེས་བཀའ་ཤག་གཞུང་ལ་མ་ཉེས་ཁ་གཡོག་གིས་མ་མཐར་ཡང་ལོ་5འི་རིང་ལ་གྱེན་ལོག་ངོ་རྒོལ་བྱས་ཡོད། ཁོ་ཚོ་བཞིས་རྒྱ་གར་དུ་སྐྱེས་ཀྱང་། རྗེས་སུ་སྡོད་ས་ཨ་རི་བྱས་ནས་ཨ་རིའི་ནང་དུ་དམར་ཕྱོགས་ཨན་ཊི་ཧྥ་ཡིས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་སྲིད་གཞུང་ལ་ངོ་རྒོལ་བྱས་པ་དེ་ནས་ཁོ་ཚོའི་ལེགས་ཆ་ལེན་ཁུལ་བྱས་ཡོད། ཁོ་ཚོས་དེ་ལ་མིག་དཔེ་བལྟས་ནས་བོད་གཞུང་གིས་བློ་སེང་བཀའ་ཤག་ལ་མ་ཉེས་ཁ་གཡོག་གིས་གཞི་མེད་སྐྱོན་བརྗོད་སྣ་ཚོགས་བྱས་པ་མ་ཟད། དེ་དག་སྤེན་ཚེ་དང་ཟམ་གདོང་། རིན་ཆེན་དར་ལོ། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་སོགས་ཀྱིས་བེད་སྤྱོད་བཏང་ནས་བློ་སེང་གཞུང་ལ་ཁ་གཏད་གཅོག་པའི་ལག་ཆར་བེད་སྤྱོད་བྱས་ཡོད། གལ་སྲིད་བློ་བཟང་སེང་གེ་ནས་དབང་ཆ་མུ་མཐུད་བཟུང་བ་ཡིན་ན། མི་འདི་ཚོས་རང་ཁེ་བསྒྲུབས་ནས་གང་བྱུང་མང་བྱུང་དང་སྣང་བ་གང་ཤར་བྱེད་ཐུབ་ཀྱི་མེད་པའི་རྒྱུ་མཚན་དེ་ལ་ཐུག་ཡོད། དཔེར་ན། ཕྱི་ལོ་2011ལོར་བཀྲས་མཐོང་འོས་བསྡུ་ཡི་སྐབས་སུ་བློ་སེང་གིས་ཕམ་པར་བཏང་བ་དང་། རིན་ཆེན་དར་ལོས་ཨ་རིའི་དོན་གཅོད་སྒེར་བདག་བྱས་པར་བློ་སེང་གིས་བཀག་འགོག་བྱས་པའི་ཐོག་ལྷག་པར་དུ་བོད་ཀྱི་ཐེབས་རྩ་ཟེར་བ་བརྒྱུད་ནས་བོད་གཞུང་གི་དཔལ་འབྱོར་དེ་སྔ་སྒེར་ཟ་བྱེད་བཞིན་པ་དེ་ཟ་མི་ཐུབ་པ་བཟོས་པས་དོན་ཟུར་རིན་ཆེན་དར་ལོར་ཕོག་ཐུག་ཆེན་པོ་བཏང་ཡོད། དེར་བརྟེན། ད་ལྟ་སྤེན་ཚེ་སྲིད་སྐྱོང་འདེམས་ཐོན་ཆགས་པ་འདིས་ཁོ་ཚོ་ལ་སྒོ་ཆེན་ཞིག་ཡང་བསྐྱར་ཕྱེ་ཡོད། འཕྲིན་ལས་སྐལ་བཟང་སོགས་ཀྱིས་ནིའུ་ཡོག་ཏུ་ས་གནས་གཞོན་ནུ་ཚོགས་པ་དབུ་ལམ་དུ་བསྒྱུར་ཐབས་བྱས་ཁར། ནིའུ་ཡོག་གི་གསུམ་བཅུ་དུས་དྲན་གྱི་ཉིན་མོར་བོད་རང་བཙན་སྐད་འབོད་བྱེད་མི་ཆོག་པ་བཟོས་ཀྱང་། བྱ་བ་དེ་ལམ་ལྷོང་མ་བྱུང་བར་ཕམ་ཉེས་བྱུང་ཡོད། འཕྲིན་སྐལ་རྗེས་སུ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ནང་ནས་མར་ཟགས་པ་དང་། ཆབ་སྲིད་ཀྱི་ཁྲོད་དུ་ཁོ་ལ་གོ་གནས་ཅི་ཡང་མེད་པར་གྱུར་ཅིང་། ཁོས་རྒྱབ་བརྟེན་ས་སྤེན་ཚེ་ནས་ཕྱི་ལོ་2016ལོའི་འོས་བསྡུའི་སྐབས་སུ་བློ་སེང་ལ་སྲིད་སྐྱོང་གི་འོས་ཤོར་བས་འཕྲིན་སྐལ་ལ་སྙིང་ནད་ཆགས་ཡོད། དེར་བརྟེན། ཁོས་གོ་སྐབས་ནམ་བྱུང་དུ་བློ་སེང་ལ་སྐྱོན་བརྗོད་བྱེད་བཞིན་ཡོད་པས། ཨ་མདོ་བའི་ལ་རྒྱ་ཡོད་ཁུལ་གྱིས་མདོ་སྨད་གླིང་གི་སྐད་འཕྲིན་ཝི་ཅེཊ་ནང་དུ་ཧོར་བསྟན་དང་དབྱར་རྩྭ་དགུན་འབུའམ་བློ་བཟང་མཁས་གྲུབ་སོགས་དང་ལྷན་དུ་ཨ་མདོའི་ཕྱོགས་ཞེན་གླེང་ནས། མདོ་སྨད་ཀྱི་ར་ལུག་མང་པོར་ཕྱོགས་ཞེན་གྱི་ཀླད་པ་བསྒྱུར་ཏེ་ཁམས་པ་དང་བློ་སེང་ལ་མི་དགའ་བ་ཆེན་པོ་བཟོས་ཡོད། ཕྱི་ལོ་2015ཙམ་ལ་སྐུ་མདུན་ཉིན་ཤས་སུ་ཨ་རིར་ཕེབས་སྐབས། ཐུབ་བསྟན་ཐོགས་མེད་སྐུ་མདུན་གྱི་གསོལ་ཐབ་པ་བསྐོས་ཀྱང་ཐུབ་བསྟན་ཐོགས་མེད་ཀྱིས་ཉིན་དེའི་རིང་ལ་ཨ་སྒོར་7000ཙམ་གླ་ཆར་བླངས་པ་མ་ཟད། ཚོད་མེད་དུ་འགྲུལ་སྐྱེལ་རླངས་འཁོར་གོང་ཆེན་ཞིག་ཉིན་གང་གླས་པ་དང་། ཞལ་ལག་གི་རྒྱུ་ཆ་ལ་སྒོར་མོ་ཚོད་མེད་དུ་བཏང་བས་སྐབས་དེའི་དགའ་ལྡན་ཕོ་བྲང་གི་སྐུ་ཚབ་བསྟན་འཛིན་དོན་ལྡན་དང་འགལ་བ་བྱུང་བས། རྗེས་སུ་ཐུབ་བསྟན་ཐོགས་མེད་ལ་གསོལ་ཐབ་ཀྱི་ལས་ཀ་སྤྲད་མེད། འོན་ཀྱང་། སྐབས་དེ་ཨ་རི་དོན་གཅོད་སྐལ་རྡོར་གྱིས་ཐུབ་བསྟན་ཐོགས་མེད་ལ་དམིགས་བསལ་གྱི་རོགས་པ་མ་བྱས་པ་དང་། ཐུབ་བསྟན་ཐོགས་མེད་ཀྱིས་འགྲོ་སོང་ཚོད་མེད་བཏང་བར་དོན་གཅོད་སྐལ་རྡོར་ཡང་ཡིད་མ་ཆེས་པས། ཐོགས་མེད་ཀྱིས་སྐུ་མདུན་གྱི་གསུང་ཆོས་ཀྱི་འཛིན་བྱང་བཙོང་མ་ཐུབ་པ་རྣམས་དུས་ཆད་ལྟར་ཕྱིར་མ་སྤྲད་པ་དང་། རྗེས་ལུས་ཐེབས་ནས་འཛིན་བྱང་བཙོང་མ་ཐུབ་པ་རྣམས་ཕྱིར་སྤྲད་ནས་སྒོར་མོ་ལེན་ཐབས་བྱས་ཀྱང་། གསུང་ཆོས་གོ་སྒྲིག་པ་དང་སྐལ་རྡོར་གྱིས་དེ་ལ་ངོས་ལེན་མ་བྱས་པ་རེད། ཐོགས་མེད་ལ་སྒོར་མོ་མ་སྤྲད་པས། དུས་དེ་ནས་བཟུང་ཐོགས་མེད་སྐལ་རྡོར་དང་བློ་སེང་ལ་སྙིང་ནད་བཟུང་ཞིང་ངོ་རྒོལ་བྱ་བ་འགོ་བཙུགས་ཡོད། ཁོས་བློ་སེང་ལ་ངོ་རྒོལ་བྱེད་སྐབས་སྐུ་མདུན་ལ་ཡིན་ན་ཡང་ཟུར་ཟ་དང་མཚན་སྨོད་བྱས་ཡོད། ཕྱི་ལོ་2016ལོར་སྤེན་ཚེ་ལ་སྲིད་སྐྱོང་གི་འོས་མི་ཐོབ་དགོས་དོན་ནི། སྐུ་མདུན་གྱིས་བློ་སེང་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་བས་རེད་ཅེས་བརྗོད་ཡོད། རྒྱུ་མཚན་ནི། སྐུ་མདུན་གྱིས་སྐབས་དེ་དུས་དུས་འཁོར་དབང་ཆེན་ཕར་འགྱངས་གནང་བ་ནི་ཁོང་རང་ཉིད་ཀྱི་སྐུ་སྙུང་གཞིའི་རྐྱེན་པས་ཡིན་ཚུལ་གསུངས་པས། དེ་ནི་བློ་སེང་ལ་རྒྱབ་སྐྱོར་དུ་གྱུར་པའི་སྤེན་ཚེ་འོས་ཤོག་ཤོར་བ་རེད་ཅེས་ཐོགས་མེད་ཀྱིས་ལབ་ཡོད། ཐོགས་མེད་ཀྱིས་སྐུ་མདུན་ལ་མཚན་སྨོད་ཞུ་མཁན་གྱི་མི་ལ་རང་བཙན་དང་སྒྲོལ་མ་གཟའ་འཁོར་གཉིས་ལ་མཉམ་ལས་བྱེད་ཀྱི་ཡོད། མ་ཟད་ཁོས་དངོས་སུ་བརྙན་ལམ་དུ་སྒྲོལ་མ་གཟའ་འཁོར་ཡིས་ཏཱ་ལའི་བླ་མ་གཉིད་སད་ལབ་པར་ཁག་མི་འདུག་ཅེས་བརྗོད་ཡོད་ལ། སྐུ་མདུན་གྱིས་སྐལ་ལྡན་བློ་གྲོས་ཀྱི་ངག་ལ་ཉན་ནས་སྤེན་ཚེ་དོན་གཅོད་ནས་གནས་དབྱུང་དུ་བཏང་བ་རེད་ཅེས་ལབ་ཡོད། འོན་ཀྱང་ཁ་ནས་ཁོས་སྐུ་མདུན་ལས་བརྩི་ས་གཞན་ཞིག་མེད་ཟེར་ནས་མི་མང་ལ་མགོ་སྐོར་གཏོང་ནས་རང་དོན་སྒྲུབ་ཀྱི་ཡོད། ལྷག་བསམ་ནི། རང་ཚུགས་བརྟན་པོ་མེད་མཁན་གྱི་རང་གི་ཁེ་ཕན་དང་དགའ་སྡུག་གི་རྗེས་སུ་གཙོ་བོ་འགྲོ་མཁན་ཞིག་ཡིན་པ་ལས་མི་རིགས་དང་བོད་པ་ལ་ཞེན་ཁོག་མེད། དེར་བརྟེན། ཁོའི་འདོད་པ་ལྟར་མ་ཕྱིན་པའི་སྐབས་སུ་ཁོས་ད་ནི་བོད་མིའི་སྒྲིག་འཛུགས་ལ་ཞེན་པ་གཏན་ནས་ལོག་སོང་ཟེར་བ་དང་། སྐུ་མདུན་གྱི་སྐུ་པར་ཡོད་སའི་དེབ་ཡིན་ཡང་རྩབ་ཧྲལ་དུ་བཏང་པ་མ་ཟད། འོས་བསྡུ་སྐབས་སུ་ཁོས། གལ་སྲིད། སྤེན་ཚེས་སྲིད་སྐྱོང་གི་འོས་མ་ཐོབ་པ་དང་། སྐལ་རྡོར་ལ་ཐོབ་པ་ཡིན་ན། ཁོ་ནི་ཨ་རིའི་མི་སེར་ཡིན་པས་བོད་ཀྱི་བདེ་སྡུག་ལ་ཡ་ཁོ་རང་བྱེད་ཀྱི་མིན་ཟེར་ནས། སྐད་ཆའི་རྣམ་འགྱུར་འདིའི་ཐོག་ནས་ལྷག་བསམ་ཁོ་རང་བོད་ལ་ཤ་ཞེན་མེད་པ་གསལ་པོ་བསྟན་ཡོད། མི་ལ་རང་བཙན་ཟེར་བ་ནི་ཆོལ་གསུམ་དབྱེ་འབྱེད་བྱས་ནས་དབུས་གཙང་ལོགས་སུ་རང་བཙན་དགོས་ཟེར་མཁན་ཞིག་ཡིན་ལ། ཁོས་ཆོལ་གསུམ་གཅིག་ཏུ་སྒྲིལ་འདོད་མཁན་ལ་དགག་པ་ཤུགས་ཆེར་བྱས་པ་མ་ཟད། ལྷག་པར་དུ་དབུས་གཙང་གི་ནང་དུ་ཆོལ་གསུམ་གཅིག་ཏུ་སྒྲིལ་འདོད་མཁན་རྣམས་ལ། ཁོས་དབུས་གཙང་ཀླད་སྟོང་པ་རེད་ཟེར་ནས་བརྗོད་ཡོད། ཁོ་ནི་ཁམས་པ་ལ་དགྲ་འཛིན་མཁན་ཞིག་ཡིན་པས་བོད་སྤྱི་པའི་བསམ་བློ་མེད་མཁན་ཞིག་ཡིན་ལ། གོ་སྐབས་ནམ་བྱུང་ལ་ཁོ་པ་དང་ཐུབ་བསྟན་ཐོགས་མེད་ལྷག་བསམ་གསུམ་གྱིས་ཁམས་པ་ལ་དམའ་འབེབས་བྱེད་ཀྱི་ཡོད། ལྷག་པར་དུ་དབུས་གཙང་ནང་གི་མི་ལ་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཁམས་པ་དང་ཨ་མདོ་རྒྱ་སྡེ་རེད་ལབ་ཀྱི་ཡོད། བོད་པ་གཙང་མ་ཕར་ཞོག་ཐ་ན་ཁག་ཅིག་བོད་པ་ཡིན་པ་ཙམ་ཡང་ཁས་ལེན་གྱི་མེད། སྤེན་ཚེ་ཡིན་ན་ཡང་། ཁོ་ལ་སྲིད་སྐྱོང་ཐོབ་རྗེས་སུ་དར་རྒྱས་གླིང་དུ་ཨ་མདོ་དང་ཁམས་པ་མངའ་རིས་བཅས་བོད་ཁོངས་མིན་ཚུལ་བརྗོད་ཡོད། འོན་ཀྱང་ཕྱི་ལོ་2021ལོའི་ཟླ་བ་11པའི་ཚེས་6ཉིན་སུད་སི་ལ་ཁོས་དེ་ལྟར་བརྗོད་པ་ངོས་ལེན་བྱས་མེད། འོན་ཀྱང་ཕྱི་ལོ་2022ལོའི་ཕྱི་ཟླ་4པའི་ཚེས་25ཉིན་སྤེན་ཚེས། ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་ཞེས་ལབ་ཡོད། ཡིན་ཡང་རྗེས་སུ་ནིའུ་ཡོག་ཏུ་ཁོས་ཁོ་ལ་ཆུ་ཚོད་ཀྱིས་མ་ཁོམ་པའི་ཁ་གསལ་པོ་བརྗོད་མ་ཐུབ་པ་ལས་དེའི་གི་དོན་དེ་ལྟར་མིན་ཚུལ་བརྗོད་ཡོད། འོན་ཀྱང་2022ལོའི་ཕྱི་ཟླ་5པའི་ཚེས་7ཉིན་ཁེ་ན་ཌའི་ཁྲོ་རོན་ཁྲོ་རུ། ཕྱི་ལོ་1918ཀྱི་སྔོན་དུ་ཆབ་མདོ་བོད་ཀྱི་ཁོངས་མ་རེད་ཅེས་བརྗོད་ཡོད། དོན་དངོས། ཕྱི་ལོ་1914ལོར་ཤིམ་ལའི་ཆིངས་ཡིག་གི་སྐབས་སུ་སྡེ་པ་གཞུང་གིས་འབྲི་ཆུ་མན་ཆད་རྒྱ་ལག་ཏུ་ཤོར་བའམ། སྤྲད་པ་སྤེན་ཚེ་གིས་ལབ་ཀྱི་མེད། མི་ལ་རང་བཙན་སོགས་ཀྱིས་སྣེ་ཁྲིད་དེ་དབུས་གཙང་ཡར་རྒྱས་ཚོགས་པའི་ནང་དུ་དབུས་གཙང་གི་ཕྱོགས་ཞེན་གླེང་སྟེ་དབུས་གཙང་ཕྱོགས་འཛིན་པའི་ལྟ་བ་སྤེལ་ཞིང་། ཆོལ་ཁ་གཞན་ལ་དམའ་འབེབས་བྱེད་ཞོར། སྡེ་པ་གཞུང་གི་ཁྱབ་ཁོངས་གླེང་ནས་དབུས་གཙང་ཆོལ་ཁ་ཆོལ་ཁ་གཞན་གཉིས་ནས་ཁ་བྲལ་གཏོང་བའི་ལས་འགུལ་སྤེལ་ཡོད། འཕྲིན་ལས་སྐལ་བཟང་དང་ཐུབ་བསྟན་ཐོགས་མེད་སོགས་ཀྱིས་སྣེ་ཁྲིད་ཅིང་གཞུང་ཞབས་ཟུར་པ་ཁག་ཅིག་རྒྱབ་ནས་བསྡད་ནས་རྩ་དོན་གླིང་ཟེར་བའི་སྐད་འཕྲིན་ནང་ངོ་དེབ་ཀྱི་ཚོགས་པ་བཙུགས་ཡོད་ལ། ཚོགས་པ་འདིས་བོད་ཀྱི་རྩ་དོན་ལ་ཁ་གཡར་ནས་དོན་དངོས་སུ་གཞུང་ཞབས་ཟུར་པ་ཚོས་བཙན་བྱོལ་གྱི་ནང་དུ་དབང་ཆ་མུ་མཐུད་དུ་འཛིན་རྒྱུའི་ལས་འགུལ་སྤེལ་ཡོད་ལ། ཁོ་ཚོས་བོད་ཀྱི་རྩ་དོན་ནམ་ཁེ་ཕན་རྩོད་པ་མིན་པར་གཞུང་ཞབས་ཟུར་པ་དང་རྒན་པ་ཚོས་དབང་ཆ་མུ་མཐུད་དུ་འཛིན་རྒྱུ་དང་དབང་ཆ་སླར་གསོའི་ཆེད་དུ་ལས་འགུལ་སྤེལ་ཡོད། རྗེས་སུ་དེ་ཡར་རྒྱས་སུ་ཕྱིན་ཏེ་སྤྱི་སེམས་སྤུངས་ས་ཟེར་བའི་ཊེ་ལི་གྷ་རམ་གྱི་ཚོགས་པ་བཙུགས་ཡོད་ལ། ཚོགས་པ་དེས་ཕྱི་ལོ་2021ལོར་སྤེན་ཚེས་སྲིད་སྐྱོང་ལ་རྒྱབ་སྐྱོར་བྱས་ཏེ་བོད་པའི་ནང་ཁུལ་དུ་དབྱིན་ཇིའི་གྱི་ལས་དོན་སྣ་ཚོགས་སྤེལ་ཁར། དཀྲོག་གཏམ་ཚོད་མེད་དུ་བཟོས་པ་མ་ཟད། ཐ་ན་སྤེན་ཚེ་ལ་སྐྱོན་ཆ་བརྗོད་མཁན་གྱི་མི་མང་པོས་ལོ་རྒྱུས་རྫུན་བཟོ་བྱས་ཏེ་སྤྱི་ཚོགས་ཀྱི་ཁྲོད་དུ་བཀྲམ་ནས་མ་ཉེས་ཁ་གཡོག་གིས་བོད་ཀྱི་སྤྱི་སེམས་དཀྲུགས་ཡོད། མདོར་ན། སྤེན་ཚེའི་རྒྱབ་སྐྱོར་བའི་མི་འདི་བཞི་ནི། ཨན་ཊི་ཧྥ་ལྟར་རང་དོན་ཁོག་བཅུག་ལས་མི་རིགས་དང་རྒྱལ་ཁབ་ཀྱི་བདེ་སྡུག་ལ་མི་སེམས་པ་དང་། ཨ་རིའི་ནང་དུ་ཨན་ཊི་ཧྥ་ཡི་རྗེས་འཇུག་པའམ་དེ་ལ་མིག་དཔེ་ལྟ་མཁན་ཞིག་ཡིན། ཕྱི་ལོ་2017གྱི་ལོ་མཇུག་དང་18ལོ་ལ་ཨ་རིའི་ནང་དུ་སྐྱེས་པ་ཡིས་རང་གི་བཟའ་ཟླ་བུད་མེད་ལ་མནར་གཅོད་གཏོང་བར་ངོ་རྒོལ་བྱས་པ་མི་ཊུ་ཞེས་པའི་ལས་འགུལ་དེ་འགྲོ་བཞིན་པའི་སྐབས་སུ་མི་ལ་རང་བཙན་གྱིས་དེ་ལ་དཔེ་བལྟས་ནས། སྲིད་སྐྱོང་བློ་སེང་གིས་བོད་ཀྱི་བུད་མེད་མང་པོར་ཆགས་སྤྱོད་ཀྱི་གཉའ་གནོན་བྱས་ཚུལ་རྫུན་སྒྲིག་བྱས་ནས་སྤེལ་ཡོད། འདི་དག་ནི་དར་ནག་གི་གཏེ་བོ་ཚོས་ཨ་རིའི་དར་ནག་གམ་ཨན་ཊི་ཧྥ་ཡི་མིག་དཔེ་བལྟས་ནས་ལས་འགུལ་སྤེལ་ཡོད་པ་གསལ་པོ་གྱུར་ཡོད། མི་ཊུ་ཡི་ཚབ་མཚོན་མི་སྣ་ཨམ་བར་ཧར་ཌི་ཞེས་པའི་བུད་མེད་སྐད་གྲགས་ཅན་དེས་མོའི་ཁྱོ་ག་ཇོ་ནི་ཌེབ་ལ་མ་ཉེས་ཁ་གཡོག་བྱས་པ་ཞིག་ཡིན་པ་ད་ལྟ་ཁྲིམས་ཁང་གིས་ཐག་བཅད་དེ་མོ་ལ་ཨ་སྒོར་ས་ཡ་15ཆད་པ་བཅད་ཡོད། ཆད་པ་དེ་ལྟར་བཅད་དགོས་དོན་ནི། མོས་ཇོ་ནི་ཌེབ་ལ་མ་ཉེས་ཁ་གཡོག་བྱས་པས་གཞན་གྱི་མཚན་སྙན་ལ་གནོད་པ་བཏང་སྟེ། དེའི་གྱོང་གུད་ཁ་གསབ་ཀྱི་ཆེད་དུ་ཡིན། འདི་ནི་མ་འོངས་པར་བདེན་དཔང་མེད་པར་གཞན་ལ་མ་ཉེས་ཁ་གཡོག་བྱེད་མཁན་ཚོར་ཉེན་བརྡའམ་སྔོན་བརྡ་ཆེན་པོ་ཞིག་ཏུ་གྱུར་ཡོད། སྤེན་ཚེ་ལ་སྲིད་སྐྱོང་གི་འོས་ཤོག་ཐོབ་རྗེས་སུ་མི་ལ་རང་བཙན་གྱིས་ཁོས་དཀའ་ལས་མང་པོ་བརྒྱབ་ནས་འབྲས་བུ་ཐོན་པ་ཡིན་པས་ཁོས་སྐྱིད་པོ་གཏོང་འདོད་ཡོད། ཞལ་འདེབས་སྤྲོད་རོགས་ཟེར་ནས་རེ་བ་ཞུས་ཡོད། སྤེན་ཚེ་ལ་སྲིད་སྐྱོང་འོས་མ་ཐོབ་པའི་སྔོན་ལ། སྤེན་ཚེའི་རྒྱབ་སྐྱོར་བ་རེ་ཟུང་གིས་ཨན་ཊི་ཧྥ་ལ་དཔེ་བལྟས་ནས། བོད་མིའི་ཐོབ་ཐང་ལག་ཁྱེར་མེར་སྲེག་བཏང་མཁན་བྱུང་ཡོད་ལ། ཆོལ་ཁ་གསུམ་པོ་ད་འཐོར་ཤོག་ཟེར་ནས་ལབ་མཁན་ཡང་བྱུང་ཡོད་པ་རེད། རྩོམ་ཡིག་སྒྲོག་སྦྱང་ཞུས་ཚར། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་། སྐབས་དོན་རྩོམ་ཡིག་ངོ་སྤྲོད་སྒྲོག་སྦྱང་གི་ལས་རིམ་དེ་མཇུག་བསྒྲིལ་བ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི་www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།